ཡུ་རོབ་ཀྱི་བདེ་འཇགས་ལ་ལོ་བཅུ་ཕྲག་གི་ནང་ཉེན་ཁ་ཆེ་ཤོས་འཕྲད་པ། ཁ་སང་དབྱིན་ཡུལ་གྱི་སྲིད་བློན་བྷོ་རིས་ཇོན་སན་གྱིས་བྷ་ར་སེལ་སི་དུ་བྱང་མཚོ་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ནེ་ཊོ་གི་དབུས་ལས་ཁུངས་སུ་ཕེབས་དུས་གསུངས་ཏེ། ཡུ་ཀེ་རེན་གྱི་ས་མཚམས་སུ་ཨུ་རུ་སུའི་དམག་དཔུང་པའི་ཉེན་ཁའི་ཁ་གཏད་ལ་ཡུ་ཀེ་རེན་གྱི་ཁྱིམ་མཚེས་རྒྱལ་ཁབ་ཨེས་ཏོ་ནི་ཡ་དང་ཕོ་ལན་སོགས་པ། ཡུ་རོབ་ཀྱི་ཤར་རྒྱུད་ལ་དབྱིན་ཡུལ་ངོས་ནས་བྱང་མཚོ་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ནེ་ཊོ་གི་ཁོངས་དཔུང་དམག་ཤུགས་ཆེ་རུ་གཏང་རྒྱུ་མ་ཚད། ཡུ་རོབ་ཀྱི་ལྷོ་ཤར་ལ་དཔུང་དམག་སྣོན་སྤེལ་གཏང་རྒྱུའི་དགོངས་བཞེས་གནང་བཞིན་པ་གསུངས་པ་དང་། བྱང་མཚོ་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ནེ་ཊོ་གི་སྤྱི་ཁྱབ་དྲུང་ཆེ་ཇེན་སི་ཊོལ་ཊེན་བྷརག་གིས་དབྱིན་ཡུལ་གྱི་འཆར་གཞི་ལ་དགའ་བསུ་གནང་སྟེ་གསུངས་པར། Renewed ཨུ་རུ་སུས་དྲག་པོའི་བཙན་ཤེད་བསྐྱར་དུ་བྱས་ན་བྱང་མཚོ་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ནེ་ཊོ་སླེབས་རྒྱུ་མང་དུ་འགྲོ་གི་རེད་མ་གཏོགས་ཉུང་དུ་འགྲོ་གི་མ་རེད་གསུངས་བཞག་ཨ་མི་རི་ཀས་ཕོ་ལན་དང་རོ་མེ་ནི་ཡ་ལ་བྱང་མཚོ་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ནེ་ཊོ་གི་ཁོངས་སུ་དཔུང་དམག་3000་སྣོན་སྤེལ་བཏང་གནང་གི་འདུག་དེ་ལྟར་ནི་སྒྲིག་འཛུགས་དེའི་ཤར་རྒྱུད་ཀྱི་ཁྱབ་ཁོངས་བརྟན་པོ་བཟོ་དོན་དང་ཨ་མི་རི་ཀ་ལ་མཐུན་ཕྱོགས་ཚོའི་གདེང་འཇོག་དང་ཡིད་ཆེས་བློས་འགེལ་སྤེལ་རྒྱུར་ཡིན་པ་ཨ་རིའི་མདའ་དཔོན་ཁོ་ནེལ་ཇོ་ཨེ་ཝར་སི་གིས་གསུངས་བཞག་ཧྥ་རན་སི་གིས་ཡིན་ནའི་རོ་མེ་ནི་ཡ་ལ་དཔུང་དམག་བཏང་པ་མ་ཚད། དང་ཐོག་ཨུ་རུ་སུ་ལ་ནན་པོ་མ་བྱས་པའི་སྐྱོན་བརྗོད་ཕོག་པ་འཇར་མ་ནི་ཡིས་ལི་ཐུ་ཝེ་ནི་ཡ་ལ་རང་གི་དཔུང་དམག་གི་ཤུགས་ཆེ་རུ་གཏང་གི་ཡོད་པ་རེད་འདུག་གལ་ཏེ་དགོས་མཁོ་བྱུང་ན་ཨ་མི་རི་ཀའི་དཔུང་དམག་ཌེན་མཱག་གི་ས་ཐོག་ལ་བཏང་ཆོག་པ་ཁ་ས་ཌེན་མཱག་གི་སྲིད་བློན་ཧྥེ་རེ་རིག་སན་གྱིས་གསལ་བསྒྲགས་གནང་སོང་། ཡུ་ཀེ་རེན་ལ་ཨུ་རུ་སུའི་བྱེད་སྟངས་དེ་ཚོས་བྱང་མཚོ་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ཀྱི་ཁོངས་མི་རྒྱལ་ཁབ་ཚོ་གཅིག་ཏུ་སྒྲིལ་བ་ཞིག་བཟོས་ཡོད་པ་དབྱེ་ཞིབ་པ་ཇོ་ན་ཐན་ཨེ་ཡལ་གྱིས་གསུངས་པར། The Russians were demanding ཨུ་རུ་སུས་དགོས་འདུན་བཏོན་པ་ནི་ཡུ་རོབ་ཀྱི་ས་ཐོག་ཏུ་སྟོབས་ཤུགས་ལ་བགོ་བཤའ་གསར་པ་ཐེབས་དགོས་པ་ཙམ་མ་ཚད། གྲང་དམག་དུས་རབས་མཇུག་སྒྲིལ་བའི་མཐར་1990འི་འགོ་སྟོད་ནས་ཡུ་རོབ་ཀྱི་བདེ་འཇགས་ཀྱི་བཀོད་སྒྲིག་ཡོད་པ་དེ་བསྡུ་དགོས་ཟེར་གྱི་ཡོད་རེད། དགོས་འདུན་དེ་དག་ནི་ཚད་ལས་བརྒལ་བ་ཐལ་ཆ་ཆེན་པོ་ཡིན་དུས། རྒྱལ་ཁབ་ཚོ་ནང་ཁུལ་མ་མཐུན་པའི་རྐྱེན་ཧ་ལམ་མེད་པ་ཆགས་ཡོད་རེད་གསུངས་བཞག་ཨུ་རུ་སུས་དེ་ལྟར་བྱེད་དུས་བྱང་མཚོ་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ཀྱི་ཁོངས་མི་རྒྱལ་ཁབ་མ་ཚད་སུའེ་ཌེན་དང་ཧྥིན་ལན་སོགས་པ་ཁོངས་མི་མིན་པ་ཡིན་ནའི་སྒྲིག་འཛུགས་དེ་ལ་རྒྱབ་སྐྱོར་བྱེད་རྒྱུ་ཆེ་རུ་ཕྱིན་པ་མང་ཚོགས་ཀྱི་བསམ་ཚུལ་བསྡུས་པ་དེ་འདྲའི་ནང་མངོན་ཡོད་པ་རེད་འདུག་དབྱེ་ཞིབ་པ་ཇོ་ན་ཐན་ཨེ་ཡལ་གྱིས་ད་དུང་གསུངས་པར། ཨུ་རུ་སུས་ཡུ་རོབ་དུམ་བུར་གཏང་དགོས་བསམ་ཡོད་ནའི་འདས་པའི་ཟླ་ཤས་ཀྱི་རིང་གི་ཨུ་རུ་སུའི་བྱེད་སྟངས་དེ་ཚོས་ལྡོག་ཕྱོགས་ཏག་ཏག་ཐེབས་པ་བཟོས་ཡོད་རེད་གསུངས་བཞག Precisely the opposite. འོན་ཀྱང་དབྱེ་ཞིབ་པ་ཨ་ལེག་སི་ཐི་ཏོབ་ཀྱིས་གསུངས་གསལ་ལ། As Putin said several ཨུ་རུ་སུའི་བྱེད་སྟངས་དེ་ཚོས་ཡུ་ཀེ་རེན་དང་ཇོར་ཇི་ཡ་བྱང་མཚོ་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ནེ་ཊོ་གི་ཁོངས་མི་རྒྱལ་ཁབ་ལ་མ་ཚུད་པའི་གྲུབ་ཆ་དེ་གྲུབ་ཡོད་རེད། དེ་གཉིས་བཅུག་ན་བྱང་མཚོ་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ཀྱི་རྒྱལ་ཁབ་ཚང་མ་དང་ཨུ་རུ་སུའི་བར་ལ་དམག་བྱུང་རྒྱུ་པུ་ཊིན་གྱིས་ཐེངས་མ་ཁ་ཤས་ལབ་ཡོད་རེད་ཞེས་གསུངས་བཞག་ཨུ་རུ་སུས་ཡུ་ཀེ་རེན་བཙན་འཛུལ་བྱ་རྩིས་བྱས་པ་ནུབ་ཕྱོགས་ཀྱི་དབུ་ཁྲིད་མང་པོས་གསུངས་ཡོད་ནའི་ཨུ་རུ་སུས་ངོས་ལེན་བྱེད་ཀྱི་མེད་པ་དང་། རྙོག་དྲ་དེས་བྱང་མཚོ་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ནེ་ཊོ་དུམ་བུར་གཏང་རྒྱུའི་ཚབ་ལ་ཉེན་ཁ་དེ་གཅིག་ཏུ་བསྒྲིལ་ཡོད་པ་བརྟག་ཞིབ་པ་མང་པོས་གསུང་གི་ཡོད་པ་རེད་འདུག